ཟླ་11པའི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་ནི་དཔལ་ནཱ་ལེནྡྲའི་བཞེད་པ་རྒྱུན་འཛིན་བྱ་མཁན་གྱི་ནང་པའི་ཡུལ་གྲུ་ཞིག་ཡིན་སྟབས། ངེས་པར་ནང་ཆོས་ལ་སློབ་གཉེར་བྱ་དགོས་པར་བཀའ་སློབ་ནན་ཏན་ཕེབས་ཡོད་པ་རེད། ཕྱི་ཚེས་19ཉིན་གྱི་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏུར་ནང་གི་མཛད་འཆར་ཡོངས་རྫོགས་དགའ་ལྡན་ཐེག་ཆེན་གླིང་དགོན་པའི་ནང་བསྐྱངས་གནང་མཛད་ཅིང་། དེ་ཡང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། སོག་ཡུལ་དགའ་ལྡན་དགོན་ནས་བླ་མ་མཆོད་པའི་སྒོ་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། སོག་ཡུལ་གྱི་ད་ལྟའི་གནས་སྟངས་ནི། དེ་སྔོན་ཕྱི་ལོ་1979ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཐོག་མར་ཞབས་སོར་འཁོད་སྐབས་དང་མི་འདྲ་བར། ད་ལྟ་སོག་ཡུལ་རང་བཙན་རྒྱལ་ཁབ་ཅིག་ཆགས་ཏེ་གནས་ཡོད་སྟབས། དཔལ་ནཱ་ལེནྡྲའི་བཤད་སྒྲུབ་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་བྱ་རྒྱུར་དམིགས་བསལ་དོ་ཁུར་བྱ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་དགའ་ལྡན་དགོན་པར་པཎ་གྲུབ་17གྱི་གསོལ་འདེབས་ཀྱི་ལྗགས་ལུང་དང་། པཎ་གྲུབ་17གྱི་སྐུ་ཐང་ཞིག་གསོལ་སྩལ་གནང་ཐོག་མ་འོངས་པར་པཎ་གྲུབ་17གྱི་ཞལ་ཐང་འདི་གཞན་གྱི་མཇལ་ས་ཞིག་ཏུ་བཞུགས་སུ་གསོལ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཉིན་གུང་ལྗགས་སྨིན་དགའ་ལྡན་དགོན་དུ་མཁན་པོ་བླ་མ་དང་དེ་མིན་གྱི་སོག་ཡུལ་གྱི་དགོན་སྡེ་ཁག་གི་མཁན་པོ་ལས་སྣེ་སོགས་དང་ལྷན་དུ་གནང་ཞིང་། ཉིན་གུང་ལྗགས་སྨིན་གྲུབ་རྗེས། ཞོགས་པ་སྔ་པོ་ནས་སོག་ཡུལ་དགའ་ལྡན་ཐེག་ཆེན་གླིང་ཉེ་འཁོར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་རེ་བའི་ཐོག་ནས་སླེབས་པའི་སྐྱ་སེར་དད་ལྡན་བརྒྱ་ཕྲག་ཁ་ཤས་ལ། གངས་ཀྱིས་ཁེངས་པའི་སྤྱན་རས་གཟིགས་ཀྱི་གྲྭ་ཚང་གི་མདུན་ཐང་དུ་སྐུ་བཞེངས་ཀྱི་ཐོག་སོག་པོ་ཚོ་ཧ་ཅང་གི་ཆོས་དད་ཆེན་པོ་ཡོད་པ་དང་། སོག་པོ་ཚོས་ཕྱི་དངོས་པོའི་བདེ་དོན་ཁོ་ན་མ་ཡིན་པར་གཙོ་བོ་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཐོག་འབད་བརྩོན་བྱ་དགོས་གལ་ཆེ་བའི་སྐོར་དང་། སོག་པོའི་ནང་པ་ཚོས་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་སྟབས། ངེས་པར་དུ་ནང་ཆོས་ལ་སློབ་སྦྱོང་བྱ་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། ཕྱི་ཚེས་19ཉིན་རྒྱལ་ས་ཨུ་ལན་བཱ་ཏུར་ནང་ཉི་མ་བསྟན་ཡོད་ཀྱང་གྲང་ཚད་ནི་ཀླད་ཀོར་འོག་གི་སེལ་ཤི་ཡས་26ཙམ་སྟེ་གནམ་གཤིས་ཧ་ཅང་གྲང་ངར་ཆེན་པོ་བྱུང་ཡོད་པ་རེད། མི་འབོར་ས་ཡ་2་དང་འབུམ་9ཙམ་ཡོད་པའི་སོག་ཡུལ་གྱི་ཡུལ་མི་མང་ཆེ་བ་ནང་པ་དང་། དེའི་ནང་ནས་རི་བོ་དགེ་ལུགས་པའི་ཆོས་ལུགས་ཀྱི་རྗེས་འབྲང་པ་ཡིན་ཞིང་། ཁོང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རང་གི་རྩ་བའི་བླ་མར་ངོས་འཛིན་ཞུ་བཞིན་ཡོད་པ་རེད། དེ་རིང་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། གཙོ་བོ་སོག་ཡུལ་དགའ་ལྡན་དགོན་པ་དང་དེ་མིན་དགོན་ཁག་གཞན་ནས་ཕེབས་པའི་དགེ་འདུན་པ་800ལྷག་ལ་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་པོའི་དགོན་པ་ཚོས་དེ་སྔའི་གོམས་གཤིས་ལྟ་བུ་སྔགས་ཕྱོགས་ཀྱི་སྡོམ་པ་སྟོན་རྒྱུ་དང་ཞབས་བརྟན་བྱ་རྒྱུ་སོགས་ལ་ཡིད་ཚིམ་སྟེ་མ་གནས་པར། ངེས་པར་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་བསྟན་བཅོས་ལ་སློབ་སྦྱོང་བྱས་ཏེ་དུས་རབས་20པའི་ཆོས་པ་ཞིག་བྱེད་དགོས་པ་བཀའ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞུང་ཆེན་བཀའ་པོད་ལྔ་ལ་རིགས་པས་བརྡར་ཤ་བཅད་པའི་ཐོག་ནས་ཤེས་པ་ཞིག་བཟོ་ཐུབ་རྒྱུར། ངེས་པར་ཚད་མའི་གཞུང་ལ་སློབ་སྦྱོང་བྱ་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ཀ་ལེགས་སྦྱར་གྱི་ཆོས་བརྒྱུད། ད་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཨེ་ནི་དཔེར་ན་ད་ཚད་མ་རྣམ་འགྲེལ། སློབ་དཔོན་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མ་རྣམ་འགྲེལ། དེ་གི་ཨེ་ནི། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ནས་གསུང་ཡག་གི་རྐང་པ་གཉིས་པོ་འདི་གི་འགྲེལ་བཤད་དེ། ཨེ་ནི། ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདིའི་འདི་འགྲེལ་བཤད་སྐྱོན་འདུག་བ། བྱས་ཙང་ཀ་བདེན་བཞི་མི་རྟག་སོགས་16འདི་འདི་རིགས་པའི་སྒྲུབ་བྱེད་ཐོག་ནས་བཀོད་ཡོང་འདུག་ད་ལེགས་སྦྱར་གྱི་ཡི་གེ་གཞུང་གི་ནང་ལོགས་ལ་ཡང་ཨ་ནི་ཚད་མའི་གཞུང་ཟུར་དུ་ཡོད་པ་བྱས་བྱས་ད་དེ་འདྲས་ཀྱི་གང་ལྟར་ད་རིགས་པས་སྒྲུབ་ཡག་དེ་གཙོ་བོ་རེད་འདུག་བ། བཅོམ་ལྡན་འདས་རང་ཉིད་ཀྱིས་ཀྱང་རིགས་པས་སྒྲུབ་དགོས་རེད། དད་པ་བྱས་ནས་ཁས་ལེན་བྱེད་དགོས་མ་རེད་གསུངས་འདུག་བ། བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཨེ་ནི་བསམ་བློ་གཏོང་སྟངས་དེ་བྱས་བྱས་ང་ཚོ་སློབ་ཁྲིད་དེ་འདྲ་ཞིག་ནང་ལ་ཕྱིན་པ་ཡིན་ན། སངས་རྒྱས་པའི་ཆོས་དང་གཙོ་བོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཕལ་ཆེར་དུས་རབས་བརྒྱ་ཕྲག་ཁ་ཤས་བསྡད་ཡ་ཡིན་པ་ངས་ཐག་བཅད་ཐུབ་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་གི་བཀའ་སློབ་སྐབས་དགེ་འདུན་པ་རྣམས་ཀྱི་བཀའ་འདྲིར་བཀའ་ལན་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་གཉེར་བའི་ཁྲོད་འདི་ལྟ་བུའི་དགག་བཞག་གི་རྣམ་གཞག་ཁག་རིགས་པའི་ལམ་ལ་བརྟེན་པའི་བགྲོ་གླེང་བྱ་རྒྱུ་ནི་གལ་འགངས་ཆེན་པོ་ཞིག་ཏུ་གཟིགས་ཀྱི་ཡོད་པ་བཀའ་ཕེབས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ནང་ཁུལ་ཐུགས་མཐུན་ཁྲིམས་གཙང་བཟོ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་བཀའ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་ཐོག་ནས་སངས་རྒྱས་ཀྱི་ཆོས་ལུགས་རྗེས་འབྲང་པ་ནང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ཡོང་རྒྱུར་ཐུགས་སྨོན་ཆེན་པོ་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། ང་ཆ་བཞག་ན་ཨ་ནི་མི་ཆུང་ཆུང་སྒང་ནས་དགེ་ལུགས་ཀྱི་གཞུང་སྦྱངས་ཡོད་རེད། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་དགེ་ལྡན་ཕྱོགས་ཀྱི་ཨ་ནི་འཇིགས་བྱེད་དེ་ཚོ་གྲས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ནི་འཁོར་ལོ་བདེ་མཆོག་གི་ཨ་ནི་དེ་ནས་ས་སྐྱའི་ཀྱེ་རྡོར་ནས་ལམ་འབྲས་ཞུས་པ་རེད། བྱས་ནས་ས་སྐྱའི་ཀྱེ་རྡོར་ཉམས་ལེན་བྱེད་བསྡད་ཀྱི་ཡོད། ཨ་ནི་ད་རྣལ་འབྱོར་མ་ཕྱིས་སུ་ད་དགེ་ལུགས་པས་དེ་གསུང་གི་ཡོད་རེད། གཙོ་བོ་ད་ ས་སྐྱ་ནས་མར་བརྒྱུད་བསྡད་པ་རེད། ཟེར་དེ་ཚོ་དེའི་ཉམས་ལེན་བྱེད་ཀྱི་ཡོད་རེད། ཨེ་ནི་ཕུར་པ་རྙིང་མའི་འབྲུག་པ་བཀའ་བརྒྱད་ཁོང་གི་ཕུར་པ་དང་། ཨེ་ནི་རྟ་མགྲིན་ཡང་གསང་དང་དེ་ཚོའི་གྲས་དེ་འབྲུག་པ་བཀའ་བརྒྱད་ཁོང་རེད། དེ་ཚོའི་གྲས་ངས་ཉམས་ལེན་བྱེད་ཀྱི་ཡོད། ད་གང་ལྟར་ཧ་ལམ་ད་རིས་མེད་ཅིག་རེད། ཨེ་ནི་ཇོ་ནང་ཆ་བཞག་ན་ཇོ་ནང་ཁྲིད་བརྒྱ་ངས་དེ་དོན་གཉེར་ཆེན་པོ་བྱས་ནས་ཞུས་པ་ཡིན། མི་ལ་ཏོག་ཏོག་བཤད་ཀྱི་ཡོད། བྱས་ན་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་བསྟན་པ་དེའི་རིགས་ཚང་མ་ལ་ངས་བག་ཆགས་ཅིག་བཞག་ཡང་ཅིག་དེ་འདྲ་ཤེས་མཁན་ག་དོ་སྣང་བྱེད་མཁན་དེ་བྱུང་བ་ཡིན་ན་ཏོག་ཏོག་ཅིག་ག་སོགས་ཕ་གི་ཆོས་བཤད་ཏོག་ཏོག་བྱས་ཤིག་ཐུགས་སུ་འབྲེལ་བསྡད་ཀྱི་ཡོད། གང་ལྟར་བོད་ཀྱི་ས་དགེ་བཀའ་རྙིང་དེའི་རིགས་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཆོས་ལུགས་ཀྱི་འཐེན་འཁྱེར་བྱས་ན་ཐབས་སྐྱོ་པོ་ཞེ་དྲག་རེད། ཕྱི་ཚེས་20ཐམ་པའི་ཉིན་སོག་ཡུལ་གནམ་ཐང་གི་ཉེ་འགྲམ་དུ་ཆགས་པའི་རྩེད་མོའི་ཚོགས་ཁང་ཆེན་པོ་ཞིག་ནང་མང་ཚོགས་ལ་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག་ཚོགས་ཁང་དེའི་ནང་ཕྱི་ལོ་2011ལོར་ཡང་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་སྐལ་ལྡན་བློ་གྲོས་ཡིན།